ལའོ་རྒན་ལགས། ད་ཁྱེད་རང་གི་ཏུན་ཧོང་གི་དེབ་འདི་ནང་ང་རི་མོ་ད་ཐང་ཀ་ཡིན་ན་རེད། འདི་འདྲ་འདྲ་ཅིག་འདུག་ནམ་རྒྱུན་ཡིན་པ་ཡིན་ན་ང་ཚོ་ཅིག་ཁ་འདོན་འདྲ་འདི་འདྲ་དཔེ་ཆ་གི་ཚང་མའི་ནང་ག་རེ་གོ་ཡ་ཡོད་རེད་ན། མཁན་སློབ་ཆོས་གསུམ། མཁན་ཆེན་བོ་དྷི་ས་ཏྭ། སློབ་དཔོན་པདྨ་འབྱུང་གནས། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ཟེར་དེ་འདྲ་མཁན་སློབ་ཆོས་གསུམ་ཟེར་གོ་ཡ་ཡོད་རེད། ཁྱེད་རང་གི་འདུག་པར་དང་བཅས་ཨ་ནི་ཆོས་རྒྱལ་མཁན་སློབ་གསུམ་ཟེར་བའི་མཚན་དེ་འདུག་སེ་བཏགས་འདུག་དེ་ག་རེ་བྱས་ནས་དེ་འདྲ་ད་སྔ་མ་ཡོད་པ་དེ་ཅིག་ག་རེ་བྱས་ནས་འདི་འདྲ་ད་བཏགས་དགོས་ཡ་རྒན་ལགས་གནད་འགག་དེ་ག་རེ་ཐུག་པ་རེད། ད་འདི་འདྲ་རེད། ད་འདི་ནམ་རྒྱུན་བཤད་ན་མཁན་སློབ་ཆོས་གསུམ་ཟེར་བྱས་ད་འདི་དོན་དག་ཡོད། མཁན་ཆེན་བོ་དྷི་ས་ཏྭ་བོད་ལ་ཕེབས་ནས་779་ལོ་དེ་ཨ་ནི་སེར་སྨད་མི་དྲུག་གི་མཁན་པོ་མཛད། དེ་ནི་བཀའ་འགྱུར་བསྟན་འགྱུར་བསྒྱུར་ཡས་འགོ་བཙུགས་བྱས་ད་མཁན་ཆེན་བོད་པ་ལ་བཀའ་དྲིན་ཆེ་ཤོས་དེ་རེད། ནང་པའི་ཆོས་ལ་ཟེར་ན་རེད་བ། ད་དེ་འགལ་རྐྱེན་དེ་སྐད་མང་པོ་ཡོང་གི་རེད། ད་དེ་འགལ་རྐྱེན་དེ་སྐད་སེལ་མཁན་དེ་སྐད་སློབ་དཔོན་པདྨ་ཆེན་པོ་པདྨ་འབྱུང་གནས་རེད་བ། ཁོང་གིས་ད་དེ་འདྲས་བྱས་ན་ད་དེ་གང་ཙམ་སློབ་དཔོན་དེ་ད་དེ་གཉིས་པ་འདྲ་བོ་ཆགས་ཡོད་རེད་བ། དེ་འདྲ་ཡིན་ཙང་ད་དེ་ཁྲི་སྲོང་ལྡེ་བཙན་དེ་ད་རྒྱལ་པོ་ཡིན་ཙང་ད་གསུམ་པ་འདྲ་བོ་བཞག་བཞག་རེད་བ། ད་དེ་ཡིན་ཙང་དེ་དཔེར་ན་མཁན་སློབ་ཆོས་གསུམ་ཟེར་དེ་འདྲ་འདྲ་བོ་ཡིན་ན་ཨེ་ནི་གང་ཟག་མཁན་པོ་དེ་དཀྱིལ་ལ་བྲིས་དེ་འདྲ་བྱེད་དགོས་ཡོད་རེད་ཡོད་རེད་འོ་ཞེ་ན། ད་ཡིན་ན་ང་ཚོའི་ནམ་རྒྱུན་ལོ་རྒྱུས་ལ་དེ་གང་ཟག་དེ་སློབ་དཔོན་དེ་ཆེན་པོ་ཞེ་པོ་ཅིག་བྱས་ཨེ་ནི་རྒྱལ་པོ་དང་འོག་ཏུ་ཆུང་ཆུང་ཅིག་བྲིས་ཡོད་རེད་བ། དེ་ངས་ཁྱོན་ནས་འགྲིག་གི་མི་འདུག་བསམ་བྱས། དེ་གང་ཡིན་ཟེར་ན་ད་དེ་འདི་མཁན་པོ་དང་སློབ་དཔོན་དང་བཀའ་དྲིན་ཆེན་པོ་རེད་དེ། དེ་སྐད་ཀྱི་མཛད་པ་བསྐྱངས་ཐུབ་ཡས་དེ་རྒྱལ་པོའི་བཀའ་དྲིན་རེད་བ། ཡིན་ཙང་རྒྱལ་པོ་དེ་དཀྱིལ་ལ་བྲིས་དགོས་ཟེར། དཔེར་ན་སློབ་དཔོན་རྩ་ཆེན་པོ་རེད། སློབ་དཔོན་དཀྱིལ་ལ་ཆེན་པོ་ཅིག་རྒྱལ་པོ་དཔེ་ད་ཁྲི་སྲོང་ལྡེ་བཙན་བོད་པའི་རྒྱལ་པོའི་ནང་ནས་ཡང་ཁོང་ནང་པའི་ཆོས་སྤེལ་མཁན་ཁོང་རེད། ནང་པའི་དགོན་པ་བཞེངས་མཁན་ཁོང་རེད། ད་དེ་རྒྱ་ནག་ཐང་རྒྱལ་ས་ཐེངས་གཅིག་ཟིན་བོད་པའི་དབང་བསྡུས་ཡོད་དེ་ཡང་ཁོང་རེད། ཁོང་བོད་པའི་རྒྱལ་པོའི་ནང་ནས་ཡང་ད་རྒྱལ་པོ་ཆེ་ཤོས་དང་སྲོང་བཙན་སྒམ་པོ་གཉིས་པ་ཁོང་ཆགས་དགོས་རེད། ད་དེའི་འོག་དེ་བཞག་ན་འགྲིག་གི་མི་འདུག་དེ་བསམ་བློ་དང་དེ་ལྷག་པར་དུ་དེ་ཁྱེད་རང་མཁྱེན་གྱི་རེད། བསམ་ཡས་ཆོས་རྩོད་སྐབས་ལ་ཡིན་ན་ཡང་དེ་རྒྱལ་པོ་དཀྱིལ་ལ་བཞུགས། ཨ་ནི་རྒྱ་ནག་གི་བསམ་གཏན་གྱི་མཁན་པོ་ཧ་ཤང་མ་ཡ་ན་གཡས་ལ་བཞུགས། ཨ་ནི་མཁན་ཆེན་ཞི་བ་འཚོས་ད་གང་ཟེར་དགོས་རེད། སྐུ་ཚབ། རྒྱལ་ཚབ། ཨ་ནི་སློབ་དཔོན་ཀ་མ་ལ་ཤཱི་ལ་གཡོན་ལ་བཞུགས། ཨ་ནི་རྒྱལ་པོ་དཀྱིལ་ལ་བཞུགས་སུ་ཡོད་རེད། དེ་ཡིན་ཙང་ཡིན་གཅིག་མིན་གཅིག་དེ་ད་ང་རང་ཚོ་བོད་པ་དེ་ངོམ་རྒྱུ་ཡོད་ན་མིན་ད་ཁྲི་སྲོང་ལྡེ་བཙན་རེད། ཁྲི་སྲོང་ལྡེ་བཙན་དེ་འོག་དེ་ཆུང་ཆུང་བྲིས། ད་དེ་ནི་སློབ་དཔོན་དང་རྩ་དང་ཆེན་པོ་ཡིན་གྱི་རེད། ད་ཐུགས་ཞི་ས་མ་སྔགས་པ་རེད་རེད་བ། ད་ལྟ་བྱས་ན་ཁོང་མཐོ་པོ་བཞག་བྱས་ན་དེ་ང་ཚོ་བོད་པ་དེ་རྟེན་འབྲེལ་ར་བོ་ཅན་གནོད་ཀྱི་འདུག་བསམ་པས་ང་དེ་འདྲས་ང་རང་དྲན་གྱི་འདུག་ལགས་སོ། ཆབ་སྲིད་གནས་ཚུལ་མ་གཏོགས་ཆོས་སྐོར་ལ་ཁྱོན་ཐོན་གྱི་མ་རེད། ཨ་ནི་དེ་ཁྲི་སྲོང་ལྡེ་བཙན་སྐབས་ནས་ཤེས་ནས་ཨ་ནི་ཆོས་ཀྱི་ཨ་ནི་མཛད་པ་དེ་ཁྱོན་ཐོན་གྱི་འདུག་བ། ད་འོ་ན་སྲོང་བཙན་སྒམ་པོ་དཔེ་དེ་སྤྱན་རས་གཟིགས་ཀྱི་སྤྲུལ་བ་རེད་ཟེར་ཡ་བཟོ་ར་དེ་ཚོ་དཔེ་དེ་ད་ཕྱིས་སུ་བཟོ་བ་ཡིན། ད་དེ་སྐད་ཚང་མ་དཔེར་ན་མ་ཎི་བཀའ་འབུམ་ཚོ་ཡོད་རེད་བ། དེ་སྐད་དེ་རེད་དེ་དེ་དུས་རབས་14་པ་དེ་ཚོ་རེད་བ། ཕྱིས་སུ་མ་གཏོགས་དེ་སྲོང་བཙན་སྒམ་པོ་ལ་དེ་ད་དེ་སྤྲུལ་པ་རེད་ཟེར་ཡས་རེད་བོ་དེ་ཆོས་བྱས་ཟེར་དེ་ཡིག་ཆ་རྙིང་པའི་ནང་ནས་ད་ཅི་ཡང་ཡོད་མ་རེད། དེ་ཡིན་ཙང་སྲོང་བཙན་སྒམ་པོ་དེ་ད་གང་ཟེར་དགོས་རེད། ནང་པའི་ཆོས་ལ་ད་ག་རེ་ཟེར་རེད། དེ་ང་ཚོ་བོད་པ་ཚོ་དེ་ཆོས་སྐོར་མེད་ཡིན་ཙང་ད་བོད་པའི་རྒྱལ་ཁབ་དེ་ཡིན་གཅིག་མིན་རྒྱལ་པོ་དེ་ཡིན་གཅིག་མིན་སྤྱན་རས་གཟིགས་དགོས་དགོས་ཟེར་གྱི་ཡོད་རེད་བ། དངོས་གནས་བཤད་ན་རྒྱལ་པོ་དེ་སྤྱན་རས་གཟིགས་ཡིན་དགོས་ཨེ་ཡོད་མ་རེད། ད་རྒྱལ་པོ་དེ་ཁོང་རྒྱལ་པོ་རེད་བ། རྒྱལ་པོ་ཡིན་ཙང་ལུང་པ་དེ་དཔེ་དེ་རྒྱ་ཆེན་པོ་དང་ཨ་ནི་མི་མང་ལ་བདེ་སྐྱིད་བཟོ་ཡ་དང་ཨ་ནི་མི་མང་དེ་ལ་རིག་གཞུང་དང་དེ་སྐད་བཟོ་ཡ་དེ་རྒྱལ་པོ་དེ་འགན་རེད་མ་གཏོགས་རྒྱལ་པོ་དེ་ཆོས་གནང་ཡ་དང་རྒྱལ་པོ་སྤྱན་རས་གཟིགས་ཡིན་དགོས་ཡ་ག་ག་ཡོད་མ་རེད། འདི་བཙུན་མོ་རྒྱ་བཟའ་དང་བོད་བཟའ་གཉིས་ནི་ད་ལྟ་ཁྱེད་རང་གིས་བཀའ་འདྲི་ཞུས་ཚུལ་འགྲེལ་བཤད་བསྐྱོན་སོང་། ཨ་ནི་བོད་ཀྱི་བཙུན་མོ་ག་དུས་བྱུང་བ་དེ་གསལ་བཤད་གནང་རོགས་གནང་ཞུ་ཡ་ཡིན། བོད་ཀྱི་དེ་ད་བཙུན་མོ་དེ་ཚང་མ་ལ་ངས་བཤད་ཐུབ་མེད། བཙུན་མོ་ལྔ་བྱུང་བའི་སྐད་ཆ་རེ་ཡོད། ང་དེ་ང་གསལ་བོ་དང་ང་དེ་བཤད་ཡ་མེད། དེ་བོད་ཀྱི་བཙུན་མོ་གསུམ་ཙམ་ཡོད་པའི་སྐད་ཆ་ཡོད་རེད། ད་ནི་ང་དེའི་སྐོར་ལ་ངས་ད་ལྟ་ཞིབ་འཇུག་གི་སྐད་ཆ་ཞུས་སུ་སྐད་མ་བྱུང་བ། བཙུན་མོའི་སྐོར་ཞུ། ད་ལུང་པ་ག་བ་ཡིན་ན་རྒྱལ་རབས་དང་ལོ་རྒྱུས་ཟེར་མཁན་དེ་དང་པོ་སྒྲུང་འདྲ་པོ་ཅིག་ག་དེ་མང་པོ་ཅིག་བྱས། ཨ་ནི་དེ་ནི་ག་ལེ་ག་ལེ་བསྡུས་བྱས་ཞིབ་འཇུག་བྱས་བྱས་མཁས་པ་ཚོས་ཞིབ་འཇུག་ཞིབ་འཇུག་ཞིབ་འཇུག་བྱས་བྱས་ ད་མི་གཅིག་གིས་བྱེད་ཐུབ་ཡ་ཡོད་མ། ངས་དེ་ཡང་ངས་མ་རེད། ད་དེ་ཕྱི་རྒྱལ་ཡི་དེ་མཁས་པ་ཚོས་བྱས་བྱས་ད་དེ་བོད་ཡིག་ལ་ངས་བྲིས་པ་ཙམ་རེད་མ་གཏོགས་ང་རང་ག་ག་ཡོད་མ་རེད། ད་དེ་ནང་བཞིན་བྱས་ད་ངས་ད་གས་བྱེད་ཐུབ་ཡ་ཡོད་མ་རེད། དེ་དེ་འདྲའི་ནང་བཞིན་བྱས་བྱས་ད་ང་རང་ཚོ་ཁྱེད་རང་ཚོ་ལོ་གཞོན་པ་ཚོ་བྱས་ད་ག་ལེ་ག་ལེ་ཡང་བསྐྱར་བརྩམས་བྱས་ཨ་ནི་དེ་ང་ཚོའི་ལོ་རྒྱུས་དེ་མི་དེ་བརྩམས། ཨ་ནི་ང་ཚོ་བོད་པ་ཚོ་མཁས་པ་ཚོ་ཚོགས་འཛུགས་བྱས་གཏན་འབེབས་བྱས་ན་ཅིག་རྒྱུ་ཡོང་གི་རེད་བ།